རྒྱས་ཚང་མ་ལོ་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངས་ཁྱེད་རྣམ་པ་ལ་ཡ་སྐད་གདངས་བསྐྱར་སྦྱོར་གྱི་བརྙན་ཐུང་གསར་བ་ཅིག་འབུལ་ལམ་ཞུ་ཡ་ཡོད། བརྙན་ཐུང་གི་བརྗོད་བྱ་ནི་མ་བུའི་བར་གྱི་བརྩེ་སེམས་ཞེས་པ་དེ་ཡིན། སོང་ཙང་ཚང་མ་ལོ་ལྷོད་ལྷོད་བྱས་ནས་གསན་གཟིགས་གནང་རོགས་གནང་། ཡང་བསྐྱར་ཉོ་ཆ་རྒྱག་ནས་ཕེབས་འདུག་ཨ། དེ་འདྲ་མ་རེད། ཨ་མས་དེ་རིང་དུས་རྒྱུན་བརྩིས་ན་ཧ་ལས་པའི་ཉུང་ཉུང་དང་ད་དུང་རིན་གོང་ཕྱེད་ཀ་སྤྲད་ནས་ཉོས་ཡིན། ག་རེ། དེ་རིང་ནང་ལ་མགྲོན་པོ་སླེབས་ཀྱི་ཡོད་རེད་པས། ཨ་མ་ཙི། འདི་བུ་དེ་ལ་སུས་གླ་འཁྱེར་གྱི་རེད། མ་གཞི་ནས་དེ་རིང་ཁྱོད་ང་ཚེས་གྲངས་ག་རེ་རེད་ཅིག་ཤོད་དང་། ཚེས་གྲངས་ལ་ཡིན་ཚེས་གྲངས། ཡ་ད་དོ་ལ་ལྟ་ཅིག་ཁྱོད་ང་ཤོད་དང་། ཉ་དེ་མགོ་སྐོར་རྒྱག་རྒྱུ་ཞིག་མཐོང་གི་འདུག་པས། དེ་རིང་ག་རེ་རེད་ཤག་ཁོ་རང་སེམས་མ་སི་རེད་འདུག་བ། དེ་རིང་ང་ཚོའི་ལོ་གསར་རེད་ད། ལོས་དང་ལོས་དང་། དེ་རིང་འཁྲུངས་སྟོན་མེད་པོ་མཉམ་པོ་ཁྱེད་ནི་ལི་རེད། མ་ལས་གོང་ལ་ང་གྲ་སྒྲིག་བྱེད་དགོས་ཡོད་ཆེ། གལ་ཏེ་བུ་ཁྱོད་རང་འདུག་སེ་བྱེད་ཀྱི་བསྡད་པ་ཡིན་ན་འཁྲུངས་སྟོན་མེད་པོ་གི་རྔན་པ་སྤྲད་ཅིག་ད་ཕངས་ཤག་ཁྱོད་རང་ལ་ཡག་ཡག་བྱེད་ཀྱི་མ་རེད་ད། ཡ་ག་ཅི་ནས་བྱེད་ཀྱི་མ་རེད། བུ་ཁྱོད་རང་གིས་ཟླ་བ་འདིའི་སྐོར་ལ་དམ་བཅའ་ཅིག་བཞག་ཡིན་པ་ཁྱོད་དྲན་པ་འདུག་པས། ངའི་དམ་བཅའ་ཨེ། བུ་ཡག་པོ་བྱས་ནས་རྒྱབ་ཤོག་དེ་འདྲས་དེ་ཐེངས་མ་10་ཁྱོད་རང་གིས་མཁོ་སྒྲུབ་བྱེད་ཐུབ་ཡོད་ན། གཞི་ནས་འཁྲུངས་སྟོན་མེད་པོ་ཟེར་ནས་ཁྱེད་རང་གིས་རྔན་པ་ལེན་རྒྱུ་ཐག་ཆོད་ཡིན་པ་ད་དྲན་པ་གསོས་སོང་བས། ང་བུ་ཡག་པོ་བྱེད་ཀྱི་ཡིན། ངས་འདི་དམ་བཅའ་འདི་གནང་བའི་ཡུལ་ལ་མི་འདུག་ཨ་མ་ལགས། བུ་དེ་ལྟོས་དང་། ད་ལྟ་བུ་དེ་ཁྱོད་རང་གིས་རྒྱབ་ཤོག་རྐང་གཅིག་མཁོ་སྒྲུབ་བྱེད་ཐུབ་མི་འདུག་ད། ཨ་མ་ལགས་དེ་རྫུན་མ་རེད། འདི་ཡིན་སྲིད་ཀྱི་མ་རེད། དངོས་ཡོད་ད་ག་རང་རེད། ཨ་མ་ལགས་དེ་འདྲ་མ་རེད། གཅིག་ད་ང་རང་དངོས་གནས་ཡོད་ལྟོས་ཨ། ཨ་མ་ལགས་དེ་སྲིད་ད་ངས་ག་ཚོད་མང་པོ་མཁོ་སྒྲུབ་བྱེད་མི་འདུག་པས། རྒྱབ་ཤོག་དེ་ཁྱེད་རང་གིས་ནོར་འཁྲུལ་བྱས་ནས་རག་པ་རེད་མ་གཏོགས་དེ་ཁྱེད་རང་གིས་བུ་ཡག་པོ་བྱས་ནས་རག་པ་མ་རེད་ད། བུ་ཁྱོད་རང་ལ་ད་ནས་བཟུང་བྱས་འཁྲུངས་སྟོན་མེད་པོའི་ཡིན་ཙང་ནས་རྔན་པ་རག་སྙིང་འདོད་ཀྱི་འདུག་ན། ཁྱེད་རང་སློབ་གྲྭ་ལ་ཡ་སྤྱོད་ལམ་ཡག་པོ་བྱས་བྱས་སྤྱོད་ལམ་ཡག་པོ་བྱས་པའི་རྒྱབ་ཤོག་ཁུར་ཤོག་གཞི་ནས་ཁྱེད་རང་ལ་འཁྲུངས་སྟོན་མེད་པོའི་གི་རྔན་པ་སྤྲད་ཀྱི་རེད། ཤེས་སོང་བས། ན་ང་སྤྱོད་ལམ་ཡག་པོ་བྱེད་ཡ་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡིན། དེ་རིང་དགོང་མོ་བར་དུ་སྤྱོད་ལམ་བཟང་པོ་གི་རྒྱབ་ཤོག་10་མཁོ་སྒྲུབ་བྱེད་ཐུབ་ན་ཁྱེད་རང་འཁྲུངས་སྟོན་མེད་པོ་ཟེར་རྔན་པ་རག་གི་རེད་ད། འབད་བརྩོན་བྱེད་ཨ་བུ། ཨ་ར། ངའི་རྐང་པ། ངའི་སྒུག་ཨ། མྱུར་སྐྱེལ་གྱི་སྒམ་ཆུང་མགྱོགས་འཁྱེར་ཡོང་གོ་ཨ། ལས་སི་ཡ། བུ་ཡ་བྱུང་ཨ། བྱས་ན་ང་ལ་སྤྱོད་ལམ་ཡག་པོ་བྱས་པའི་རྒྱབ་ཤོག་ཅིག་རག་གི་རེད་བ། ཨ་ལས་ད་ཁྱོད་རང་གི་རྒྱབ་ཤོག་དེའི་དོན་དུ་འདུག་སེ་བྱེད་ཀྱི་ཡོད་རེད་བ། ངའི་བུ་དེ་ལ་ཅིག་ལྟོས་དང་ད། སྤྱོད་པ་ཡག་མདོག་ཁ་པོ་ཞེ་པོ་ཅིག་བྱས་ནས་བསྡད་མི་འདུག་པས། བསྡད་ཚུགས་པ་ལ་ཨ། བུ་ངས་ཤེས་སོང་བ། ཨ་མ་ལགས་འདི་དགོས་ཡ་མི་འདུག་འདི་ཕར་འཁྱེར་རྒྱུགས་བྱས། མིན་ཨ་མ་ལགས་ང་ད་ག་རང་བསྡད་ཀྱི། བུ་ནོར་བུ་ཨ་མའི་སྐད་ཆ་ཅིག་ཉོན་ཨ། གལ་ཏེ་ཁྱོད་རང་ལ་ཡ། འཁྲུངས་སྟོན་མེད་པོའི་རྩ་ནས་རྔན་པ་དགོས་འདུག་ན་ཁྱོད་རང་རྒྱབ་ཤོག་མཁོ་སྒྲུབ་བྱེད་དགོས་མ་རེད་པས། ད་ལྟ་རྒྱབ་ཤོག་དགུ་ད་དུང་ཡོད་རེད་ད། འདུག་སེ་བསྡད་མཁན་ཡིན་པས། བྱས་ན་ང་ཉལ་ཁང་གཙང་མ་བཟོ་ག་འགྲོ་གི། ཨོ་ཡ། ད་ང་ཐུག་པ་འདི་ཁྱོད་ཚ། ངའི་བུའི་ཉལ་ཁང་ཞིག་ལྟ་ག་འགྲོ། གཙང་མ་བཟོས་འདུག་བཟོས་མི་འདུག་དགོངས་དག་ཨ་མ་ལགས། ད་འདི་དགའ་ས་མི་འདུག་མདུན་དང་རྒྱབ་གཉིས་ཆ་ཏག་ཏག་བཀང་བཞག་ད། དེ་ཧེ་ཧེ། བུ་འདི་ཡིན་ན་ད་ང་གང་བྱེད་འོར་ད། ཨ་ཙི་དེ་འདྲ་གླ་ཁྱེར་དཀའ་ག་ལ་ཨ། བུ་ཁྱོད་རང་ལ་འཁྲུངས་སྟོན་མེད་པོའི་གི་རྩ་ནས་རྔན་པ་མི་དགོས་པས། དགོས་ཨ་མ་ལགས། བྱས་ན་ཁྱོད་དཀའ་ལས་རྒྱག་འོར་ད། ང་དཀའ་ལས་རྒྱག་གི་ཡིན། བྱས་ན་བུ་ཁྱེད་རང་གིས་ཨ་མ་ལགས་ཡ་གུང་ཟས་བཟོ་ཡ་ལ་རོགས་པ་བྱས་སོང་ན་ངས་ཁྱེད་རང་ལ་རྒྱབ་ཤོག་ལྷག་མ་ཚང་མ་སྤྲད་ཆོག་ཨ་མ་དངོས་གནས་རེད་པས། བྱས་ན་ངའི་ཨ་མ་ལགས་ཡག་ག་ལ་ཨ། འདི་ད་ཡིན་ཤག་རེད་བ། འདི་ག་རེ་རེད་ད། ཨ་མ་ལགས་རྒྱབ་ཤོག་གང་ཚང་སྔོན་ལ་སྤྲད་གནང་ན་འགྲིག་མ་རེད་པས། འགྲིག་མ་རེད། རྩ་བ་ཉིད་ནས་འགྲིག་མ་རེད་ད། གལ་ཏེ་ངས་སྔོན་ལ་སྤྲད་པ་ནི་ཁྱོད་རང་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཨ་རེ་ཧ་གོ། ཨ་མ་ལགས་ཀྱིས་ལས་ཀ་ཚང་མ་ཚར་ཚར་རྗེས་ལ་རྒྱབ་ཤོག་སྟེར་གྱི་མེད་སོང་ན། ཡ་བུ་ནོར་བུ་ད་འདི་ཅོག་ཙེའི་སྒང་ལ་མར་བཤམས་ཤོག་ཨ། ཡོང་གི་ཡོད་ཨ་མ་ལགས། ལོ་གསར་རེད་ལོ་གསར། ལོ་གསར་རེད་ལོ་གསར། ཡ་ཡ། ཡ། ཡ་བུ། ཨ་མ་དེ་འདྲའི་ཁུ་ར་ཆེ་བ་ལ། བུ་འདི་ཅོག་ཙེའི་སྒང་ལ་གཟབ་གཟབ་བྱས་ནས་སྐྱོལ་ཤོག་ཨ་ཡ། བུ་ཁྱོད་དཀའ་ལས་འདུག་ན་ཨ་མས་ཁྱེར་ག་ཨ་མ་ལགས་ང་ལ་ཡིད་ཆེས་བྱེད་དང་། ཡ་ཡ་བུ་ཡ་ཡ། དེ་འདྲའི་ལྟ་ཞུ་ཡ་ག་རེ་ཡིན་ན། མ་རེད་མ་རེད་མ་རེད། ང་འགྲོ་ཆོག་ང་འགྲོ་ཆོག་ག་ལེ་ག་ལེ་འགྲོ་དགོས་རེད། ལོ་གསར་གྱི་ཁུ་ར་ཁྱེར་ནས་འགྲོ་དགོས་རེད། ག་ལེ་ག་ལེ་འགྲོ་དགོས་རེད་ཡ། ཡ། ཨ་མའི་ནོར་བུ་ཁྱེད་རང་ལ་རླུང་ཟ་མེད་ཡ་ཤོད་ཨ་མ། ག་ཡོད་མ་རེད། བུ་ག་ཡོད་མ་རེད། ད་དེ་རིང་ལོ་གསར་རེད་བ། ང་ཚོ་ཚང་མ་མཉམ་དུ་འཛོམས་བྱས་ལོ་གསར་བཏང་དགོས་མ་རེད་པས། འདི་ཁུ་ར་ཙམ་ཞིག་རེད་བ། ཞེས་ནང་མི་ལྷན་འཛོམས་ཀྱི་ཐོག་ནས་ཚང་མ་ལོ་གསར་དགའ་སྐྱིད་ངང་ནས་བསུ་བ་རེད། དེའི་མཚན་མོ་བུ་ བུ་ཧ་ལས་པའི་ཐང་ཆད་བྱས་གཉིད་ལོག་པ་རེད། དེ་ནས་ཕ་མ་གཉིས་ཀྱིས། ངའི་བུ་ཞིག་ལྟོས་དང་། སྙིང་རྗེ་ཨ། དེ་ང་ལ་རོགས་པ་ཡག་པོ་ཞེ་པོ་ཅིག་བྱས་སོང་། མཐར་མ་བུ་ཚང་མ་ལོ་གསར་གྱི་ཉིན་མོ་དེ་དགའ་སྐྱིད་ངང་ནས་བསུ་བ་དང་། ནང་གི་བུ་ནོར་བུ་ཡིན་ན་ཡང་། བཟང་པོས་སྦྱར་ཤོག་10་ཏག་ཏག་མཁོ་སྒྲུབ་བྱེད་ཐུབ་པའི་ཐོག་ནས་གཉིད་སྐྱིད་པོའི་ངང་ནས་ཤོར་བ་རེད། ཁོ་མོས་ཐེམ་སྤང་གི་དུས་ཚོད་འདི་དང་སྟབས་བསྟུན་པའི་ཐོག་ནས་སློབ་ཆུང་བྱིས་པ་རྣམས་ལ་ཕན་ཞིག་ཐོགས་ན་བསམ་པའི་ཐོག་ནས་སྒྲ་འཇུག་དང་སྐད་གདངས་བསྐྱར་འཇུག་སྣ་མང་ཞིག་བཟོས་དང་བཟོ་བཞིན་པའི་སྒང་ལ་ཡིན། གསན་གཟིགས་གནང་མཁན་ཡོངས་ལ་ཁོ་མོས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་ཚང་མ་ལེ་ཚན་རྗེས་མ་མཇལ་བར་སྨོན། ཐུགས་རྗེ་ཆེ།